དེའི་སྐབས་དེ་ད་ཁི་ཁི་ད་ནབ་ཆུ་དེ་ར། ད་རང་ང་ཉིན་མེད་ཉག་མེད་ཁི་ཁི་ཞ་ཡི་ཟིག་དུ་མོ་རེ་བྱུང་། ད་ཞེ་གི་ངན་སོན་འདྲ་འདྲ་རེ་བྱུང་དུ་མོ་རེ་ཁི་ཁི་ནབ་ཆུ་གི་དེ་རེ་བརླག་བཏང་ནི་རེད། དེ་བཏང་ན་ད་ཁི་ཁི་ཞེ་གི་འོག་གི་ད་ཨ་ཙུ་ཅིག་ཕྱིར་དང་ར་ཁོང་ཁྲོ། ཤ་འཁོན་ལ་སོགས་པ་ཁོང་ང་ཁོག་ག་བཅངས་གི་དེ་རེ་བྱུང་། ད་ཁི་ཁི་འོག་གི་ཅིག་བཟང་ས་རྒྱན་ས་ཡང་ན་ཅིག་འོག་གི་ཅིག་རྩི་རྒྱུ་འཚོ་རྒྱུ་དུ་མ་ཡིན་པའི་རུ་སྐོར་ལ་སོགས་པ་དུ་ཐམས་ཅད་ར་བརྡ་རྒྱབ་དེ་རེ་བྱུང་། ད་ཨ་ཙུ་ཅིག་མདའ་བོའི་ལག་ཆ་ལ་སོགས་པ་མང་བོ་གྲ་སྒྲིག་གི་དེ་རེ་བྱུང་། དེ་རེ་ད་ཉ་ཐུབ་བསྟན་དུ་ཕྱིར་ར་ཡོང་རྒྱུ་དེ་ད་གྲ་སྒྲིག་གི་རེ་བྱུང་། ད་གི་གི་འཇབ་རྒོལ་ནི་འདྲ་རེ་བྱུང་། དེ་རེ་གི་གི་དེ་རེ་ད་ནི་རེད། དེ་དུས་ད་ཚོ་ད་ཉ་ཐུབ་བསྟན་དུ་ར་དེའི་སྐབས་དེ་ར་ཡང་ཕྱིར་ར་ཡོང་གི་ནོ། དེའི་ལམ་ནས་ད་འཇབ་རྒོལ་ནི་རེད། དེ་བས་ད་འུ་རྒྱལ་བྱུང་། ད་ཀི་དེ་རེད། དེ་རེད་ད་ད་ནི། དེ་རེད་ད་དེ་ད་ཚོ་ད་ཉ་ཐུབ་བསྟན་གི་ར་ད་མྱི་དུ་མོ་མང་ང་ཟིག་ག་ཅིག་ངོ་ཡ་ནི་མི་ཡོང་ནོ་ཤེས་བྱུང་། ད་ཅིག་ཨ་མྱེས་བྲག་རི་ཟེར་བྱུང་། ད་ཀི་དེ་རེད་བྱུང་། ཀི་བཞེངས་རེད་བྱུང་། དེ་རེད་ད་བྲེ་ཇོ་བྲེ་ཟེར་ར་ད་གང་ལྟར་ཀྱང་ད་ཨ་མྱེས་བྲག་རི་ད་བཙོན་ན། འདི་སོར་ནག་བན་ཕྲུག་གི་ད་བཙོན་ན་བཟུང་བཏང་ནི་རེད། དེའི་ཐབས་ཀྱི་ད་ཁི་ཀ་ཅིག་སྔན་གི་བཏང་ནས་ད་ཤ་རྟ་མྱི་རྟ་གཉིས་ཀ་ཅིག་གཤོག་པ་ཐོག་བཏང་ནི་ཟིག་རིག་གི་བྲག་ཐེམ་འདྲ་གཡང་གཟར་གི་ཤོར་རྒྱུ་ནོ་དུ་ཅན་པོ་ད་མེད་སོང་ཟིག་ད་ཅང་ཡ་ར་མ་ར་ཅིག་ཅང་ཡ་མཚན་བྲེ་ན་མ་ནི་དུ་མོ་ཟིག་གི་ལོག་ཡོད། དེ་བྱུང་ད་ད་གི་ད་གི་ད་གི་སོང་ད་ཡ་ར་འདི། ད་གཟའ་རོག་རོག་ཙིག་གི་ཁོང་སང་། ད་སྔ་ན་བཤད་ནོ་ལྟར་དུ་ཞེ་ངོ་མ་ཅན་གི་ད་གཟའ་སང་བྲག་སང་ཙིག་ག་ཡ་ར་ཁོ་ཅིག་ད་ཧ་མེད་ཡ་ར་ཅིག་ཡ་ར་འགྲོ་ས་མེད་ནི་ཡ་ར་ཅིག་བ་གི་ལུང་ཧིག་ཏོ་དེ་སོང་ན་ད་འགྲོ་ས་མེད་ནི་དུ་མོ་ཙིག་གི་ཧིག་ཅི་ན་ཡ་ར་དེ་རེ་སོང་ད། ད་ཉི་མ་ངོ་གི་འུ་རྒྱལ་ཀྱང་དེ་རེ་ད་ཉ་ཐུབ་བསྟན་དུ་ད་སྒྲུང་བཏང་ནི་རེད། ད་བསད་བཏང་ནི་རེད། ད་དེ་རེ་ཀྱང་ད། ཆི་ཟེར་ཟེར་ན། འདི་དེའི་སྐབས་ཀྱི་ད་མྱི་དུ་མང་དུ་ལ་སོགས་པའི་ཡང་སྔན་གྱི་ཞ་ཡི་བསད་བཏང་མོ་དེའི་ཞེ་སྡང་ཤ་འཁོན་དེའི་དབང་གིས་ད་ཨ་ཙུ་ཅིག་ཉ་ཐུབ་བསྟན་གྱི་དྲང་སྲོང་འབུལ་དགོས་རེ་བྱུང་། ད་ནང་གི་ཨ་ཙུ་ཅིག་སྙིང་དུ་ཚོ་ལངས་རེ་བྱུང་། ད་སྙིང་དུ་ཚོ་དམ་པ་དམ་པ་རེ་བྱུང་། ད་སྙིང་དུ་ཚོ་ཁི་ཁི་ཁ་ནང་བཞག་ཤ་དུ་ཚོ་བྲེས་ནས་ཁི་ཁི་ཁ་ནང་བཞག་ཡང་ན་ཅིག་བ་གི་ཁི་ཁི་ཤ་ཐམས་ཅད་པོ་ཁི་ཁི་ལག་ག་བཞག་ད་གི་ད་ཧོ་བྲ་ཡི་བྱུང་། ཧོ་ཤག་ཡི་བྱུང་། ད་ནང་གི་རྒྱུ་མ་དུ་ཚོ་ད་བ་གི་རྒྱུ་མ་གི་གང་ཡིན་སོ་མིན་སོ་ད་ཡར་མར་ལྡང་ཐལ་ནས་བྱུང་། ད་དུ་མོ་ཡིན། དུ་མོ་རེ་བྱུང་། ད་སྔོན་ཆད་ད་ཨ་ཙུ་ཅིག་ཉ་ཐུབ་བསྟན་གི་ར་དེ་རེ་བྱ་བ་ནི་རེད། ཁྱེད་བ་གི་ཁོ་སོར་ནག་བན་ཕྲུག་ག་ཁོ་ཐུ་ཟི་གཏོང་ན། ངོ་ད་ཆུ་འདང་ཨ་ཁར་སོང་ན་ནད་བྱུང་དང་ན་མཚོན་ཆ་གི་བསད་དང་ཁར་ནི་དུ་མོ་ཡིན་ན་མིན་ཟེར། ད་རང་ཁ་རང་གི་ཟེར། རང་ཁྱག་རང་གི་གཏོང་ངེ། ད་གི་ད་རྒྱུ་མ་གི་ལྡང་ཐལ་ནས་ཁི་སུ་ཡ་མཚན་པ་དུ་མོ་ཟེར་ན་ད་ཁྱོད་ཐུ་ཡིན་ཟེར་དུ་ཟེར་བྱ་བ་ནི་རེད། དེ་དང་ན་ད་དེ་རེ་བྱུང་། ད་ཁི་ཁི་བཤད་ནོ་ལྟར་དུ་དེ་རེ་བསད་བཏང་ནི་དུ་མོ་ཟེར། ཐུ་ནུས་པ་ནི་རེད། ཐོན་བཏང་ནི་རེད། དེ་ག་ད་དེའི་གཞུག་གི་ད་འདི་སོར་ནག་བན་ཕྲུག་གི་ར་ད་ལང་གི་ནང་ནས་ད་ཨ་མྱེས་བྲག་རི་ད་གཏོང་རྒྱུ་ཡིན་ཟེར། ད་སོར་ནག་ཚོ་བཞི་ར་ད་དར་དེ་ད་བརྡ་རྒྱབ་བྱུང་། ད་ཨ་ཙུ་ར་ར་དུ་མོ་ཧིག་ཞོག་ན་རེ་ཀི་ཏྲ་དུ་མོ་ཧིག་ཞོག་ནོ་ཅན་པོ་དུ་མོ་དུ་མ་ར་བ་གི་ཞེ་གི་སྲ་མོ་དུ་བ་ཧར་བ་ར་དུ་མོ་སྲ་མོ་དུ་བ་དུ་ཤི་ཟེར། ད་བརྡ་བཏང་བའི་དེ་རེད། དེ་ཕྱི་ཉིན་ཀིར་ད་ཅིག་མཛོ་མར་མར་གཉིས་ད་བསང་ཟེར་ཁ་གཉིས་ཀ་ཡི་སོང་། ད་ཨ་མྱེས་བྲག་རི་གི་དེ་ད་བསང་ཧ་རེ་བྱུང་། བསང་མཆོད་རྒྱ་ཆེན་པོ་རེ་བྱུང་། དེ་རེ་བྱུང་། ད་ལང་གམ་གི་ཁ་ཤས་བཏང་དར། ལང་གམ་གི་ཁ་ཤས་བཏང་དུས་ད་ཚོ་ད་ཞེ་གི་གནམ་ནས་སྤྲིན་འཁྲིགས་གི་གློག་ནག་གི་གློག་དམར་གི་ཀ་བ་བཙུགས་གི་བྱུང་། ས་ནས་འདི་རྡོ་ལངས་གི་གློག་ནག་གི་ཚེར་མ་བསྐོར་རེ། དེ་ནས་ད་ཐོག་འབྲུག་གློག་གསུམ་ཐམས་ཅད་པོ་བཀྱག་གི་བྱུང་། ད་ཨ་ཙུ་ཅིག་ཐོག་ཚོ་རྒྱབ་གི་བྱུང་། ཐོག་ཧང་གི་བྱུང་། སེ་ར་བའི་བྱུང་། སེ་ར་ཚོ་ཤ་ཨ་ཙུ་ཅིག་ཁུ་ཚུར་ནི་འདྲ་ཤ་ཤར་སྒོང་ནི་འདྲ་དུ་མོ་བ་དེ་རེ་བྱུང་། ད་ཞེ་གི་རྩྭ་དང་རྩི་ཤིང་ཐམས་ཅད་པོ་སྲོག་ཆགས་ཉ་མོ་ཐམས་ཅད་པོ་བར་གདོང་བའི་བྱུང་། ད་དུ་མོ་ཡི་བཏང་ནི་དུ་མོ་རེད། དེ་མི་ཚད་གི་ད་བསང་ཟེར་ར་མར་ཀ་དོ་ནོ་གི་མཛོ་མར་མར་གཉིས་ཡོད་ནོ་དེ་གཉིས་ཀ་ར་ཐོག་གི་རྒྱབ་བསད་བཏང་དུ་མོ་ཟེར། དེ་བཏང་ནོ་སྟབས་གི་ད་དེ་ནས་བཟུང་སྟེ་ད་སོར་ནག་སྡེ་བ་གི་ར་ད་ཨ་ཙུ་ཅིག་ཨ་མྱེས་བྲག་རི་དུ་ཆོས་རེ་ཀི་རེ་བྱུང་། ད་དེ་ཡིན་ནོ་གི་སྲོལ་དུ་མོ་ཟིག་དར་ཚུལ། དེ་བཏང་ན་ད་གཟའ་རྒན་བྲག་རི་ཟེར་གོ་ནོ་ཨ་མྱེས་བྲག་རི་ཟེར་གོ་ནོ་ད་ལྷ་བཟོ་བའི་དེ་ན་ར། འོ་ད་ཉ་ཐུབ་བསྟན་གྱི་བའི་ལས་དོན་ལ་ཁོ་བ་གི་སོར་ནག་བོན་པོ་གི་བཙོན་ན་བཟུང་མྱོང་བ་ཟེར། ད་ཨ་ཙུ་ཅིག་འདི་སོར་ནག་བོན་ཕྲུག་གི་ར་ཁོ་བ་གི་མཛོ་མར་མར་གཉིས་གི་བཟུང་བ་བྱིན་མྱོང་བ་ཟེར། དུ་མོ་གི་ལྷ་བ་གི་ལྷ་བའི་བྱུང་། ད་ལྷ་སྐད་སྒྲོག་ནས་དུ་མོ་བཤད་རྒྱུ་བ་གི་ཟེར་རྒྱུ་དར། དེ་མི་ཚད་གི་ཁ་སང་དེ་རིང་གི་ཁྲི་ཀ་གི་ལྷ་ཁང་ཟིག་གི་ནང་ན་ཁ་སང་དེ་རིང་ཉ་ཐུབ་བསྟན་གི་དཔའ་བོ་དེའི་རལ་གྲི་སྔོན་ཆད་གི་ཇི་ལྟར་ཁ་སང་དེ་རིང་ཡོད་ཟེར་དེ་རེ་བཤད་གོ་ག་ཁ་སང་དེ་རིང་མྱི་ངོ་མ་ཅན་པོ་ངོ་ཐུག་རྒྱུ་ནི་ཤིང་ཟེ་ར་ཅན་པོ་ཐོ་ཐུག་རྒྱུ་ནི་དེ་མོ་ཟེར། དེ་ནང་ད་རྣམ་པ་ལྷན་རྒྱས་ཚང་མ་གི་ང་ངེས་ཤོང་གི་གཏམ་རྒྱུད་འདི་ཅན་པོ་འདི་ཉན་རྒྱུ་དགའ་བ་ར་སྤྲོ་བ་ཡོད་ནི་ཐམས་ཅད་པས་ཡ་ར་མ་ར་རྒྱུ་སྐར་ཟིག་བྱས་ར། ད་གི་རང་གི་དོ་ཁུར་མེད་ནི་དོ་ཁུར་ཟིག་བྱས། ད་གི་སྙིང་དམར་བཟོ་ནི་ཀྲིག་ཀྲིག་ཟིག་རྒྱག་རྒྱུ་བཀའ་དྲིན་ཆེ་ཟེར་རྒྱུ་དེ་ཡིན་ཨ། མཇུག་མཐར་ཁྱེད་རྣམ་པ་གི་བྱ་བ་ལམ་འགྲོ་དང་སྐུ་གཟུགས་བདེ་ཐང་ཇི་ཙམ་ལྷུན་གྲུབ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། གཏམ་རྒྱུད་འདི་དག་པོ་འདི་ཡང་འདི་ནས་ཚར་སོང་ཟིག་བཀྲ་ཤིས་བདེ་ལེགས།